ང་ཚོ་ཐའེ་ཝན་གྱི་དེ་ལ་ཡ་སྲིད་འཛིན་དང་སྲིད་འཛིན་གཞོན་པའི་གི་དམ་འབུལ་གྱི་མཛད་སྒོ་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་ཆུང་གཅིག་དང་ཨ་ནི་ཕྱི་དྲིལ་བཀའ་བློན་མཆོག་གིས་དབུ་ཁྲིད་པའི་གི་ཨ་ནི་ག་རེ་ཟེར་འཛིན་སྐྱོང་གི་སྐུ་ཚབ་བྱས་འདུག་ང་ཚོ་ཕེབས་ཡོད་རེད། དེ་རིང་ང་ཚོ་དེ་ཡོང་དགོས་ཡ་དེ་གཙོ་བོ་དེ་ད་ཐའེ་ཝན་དང་བོད་གཉིས་ཆར་ལོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཅིག་སྡུད་དབང་འཛིན་གྱི་ཨ་ནི་ཅིག་ག་རེ་ཟེར་ཞེད་སྣང་དང་ཨ་ནི་གནོན་ཤུགས་དང་དྲག་སྤྱོད་དང་ཨ་ནི་ད་ག་མ་ཡིན་པའི་གི་ས་མཚམས་བརྒལ་བའི་གི་འཇིགས་སྐུལ་དང་དེ་གས་ཀྱི་ཐོག་ནས་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་བྱས་ཨ་ནི་མི་མང་གི་མང་གཙོའི་ཁེ་དབང་ལོངས་སུ་སྤྱད་བྱས་ནས་ཨ་ནི་མང་གཙོའི་གི་ད་ག་རེ་ཟེར་དེ་རིང་མང་གཙོ་དེ་ཨ་ནི་དར་སྤེལ་བྱུང་བ་ལ་བརྟེན་ནས་ང་ཚོ་དེ་ལ་ཐའེ་ཝན་མི་མང་མཉམ་དུ་ལ་ཡ་ཨ་ནི་ཅིག་མང་གཙོ་ཨ་ནི་གོང་འཕེལ་བྱུང་བ་དེ་ལ་ཡ་ཨ་ནི་མཉམ་དུ་ཨ་ནི་སྤྲོ་སྐྱིད་གནང་ཡས་དང་ཨ་ནི་ཐའེ་ཝན་མི་མང་ལ་ཡ་མང་གཙོའི་ལམ་ལུགས་ཐོག་ནས་ཨ་ནི་མི་མང་གི་ཁེ་དབང་ལོངས་སུ་སྤྱོད་ཐུབ་པ་དེ་ཧ་ཅང་གི་ཨ་ནི་ཡག་པོ་ཅིག་ཡིན་པ་དེ་མཉམ་དུ་ལ་ཡ་ཨ་ནི་ང་ཚོ་འཚམས་འདྲི་ཞུ་ཡས་གཅིག་བྱས། དེ་དང་མཉམ་དུ་ལ་ཡ་ཨ་ནི་ཅིག་ག་རེ་ཟེར་འོས་བསྡུ་ག་ཚོད་ཟིན་པ་ཡིན་པ་ཡིན་ནའི་དེ་ཨ་ནི་དེའི་སྐབས་ལ་ཡ་ང་ཚོའི་གི་ཐའེ་ཝན་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆུང་དེ་སླར་གསོ་ཞིག་གནང་གི་ཡོད་རེད། དེ་སླར་གསོ་གནང་བྱས་བྱས་ནས་ང་ཚོའི་ཅིག་མཉམ་འདུས་ཀྱི་འགན་གྱི་ཐོག་ནས་ང་ཚོའི་གི་ད་ང་ཚོའི་གི་གདོང་ལེན་བྱེད་ས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆགས་བསྡད་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡང་ང་ཚོ་ཨ་ནི་ཅིག་མཐུན་ཕྱོགས་ཀྱི་དཀའ་ངལ་ཡོད་པ་ཚོ་མཉམ་དུ་ཐུན་མོང་གི་ཨ་ནི་ང་ཚོའི་ང་རང་ཚོའི་གི་མང་གཙོའི་ཐོག་ནས་ལེགས་ཆ་ག་རེ་ལེན་ཡས་དོ་ཨ་ནི་དེ་ལས་སྤྲོས་པའི་གི་ང་ཚོའི་གི་ལས་འགུལ་སྤེལ་ཡས་ཀྱི་ཐོག་ལ་ཡང་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་དེ་གས་དེ་ཨ་ནི་ང་ཚོ་གོ་བསྡུར་བྱས་བྱས་བྱེད་ཡས་དུས་ཚོད་བྱེད། དེ་རིང་ད་ང་ཚོ་དེ་ལ་ཡ་ཐའེ་ཝན་གྱི་གཞུང་གསར་པ་སྲིད་འཛིན་ལའེ་ཆིན་ཏེ་གི་གཞུང་གསར་པ་ཅིག་ཨ་ནི་ད་ལྟའི་དེ་གི་མངའ་གསོལ་གྱི་ཐོག་ལ་ཡ་ཨ་ནི་བཀའ་ཤག་སྐབས་16་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་16་གི་ངོས་ནས་ཨ་ནི་ང་རང་དང་ཨ་ནི་དེ་ལ་ཡ་སྐུ་ཚབ་དོན་གཅོད་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། དེ་ནང་བཞིན་ཕྱི་དྲིལ་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས། ཨ་ནི་དེ་དང་དེ་ག་ནང་བཞིན་བོད་མི་མང་སྤྱི་འཐུས་ནས་དཔལ་ལྡན་སྐུ་ངོ་ཚོགས་གཞོན་གཙོས་པའི་གི་སྐུ་ངོ་བཀུར་འོས་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་བཀུར་འོས་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། ང་ཚོ་ཚང་མ་དེ་ལ་ཡ་འཚམས་འདྲི་ཞུ་ཡས་ཀྱི་ཆེད་དུ་དེ་ལ་ཡ་བཅར་ཏེ་ཡོད་ཞེས་དེ་ཞུ་ཡ་ཡིན།